རྣམ་པ་ལྷན་རྒྱས། ལེ་ཚན་64བ་ལ་གསན་རོགས། ལས་ཀྱི་ལྷ་སར་མ་ཐོན། དྲིན་ཅན་ཨ་ཕ་བྲལ་སོང་། ལོ་ཆུང་གིས་ད་རུང་སྒང་མགོ་ནས་བོའུ་རེ་གཉིས་འཕེན་འདུག་ཨ་ཁུ་བསྟན་འཛིན་དང་ཨ་ཞང་སྨོན་ལམ་གཉིས་ཀྱིས་སྔར་ལྟར་ཕ་དྲིན་ཅན་སྐྱོར་ནས་བསྡད་ཡོད། ཕ་དྲིན་ཅན་གྱི་ངོ་ནི་སྐྱ་སང་ངེར་གྱུར་འདུག་ངའི་སེམས་སུ། ད་ས་ཐག་རིང་བོ་འདི་འདྲ་ཞིག་ནི། ཉིན་མཚན་མང་བོར་སྐྲག་སྣང་ཡིས་སོང་བ་ཐམས་ཅད་སྡུག་སྦྱོང་རེད་ཐལ། རང་ཡུལ་ནས་བསྡད་ཡོད་ན། འདིའི་སྡུག་ད་ཅི་རེད་འགྲོ། ད་ཕ་དྲིན་ཅན་ཤི་ཁོ་ཐག་རེད། འདི་ནི་ལས་ཟེར་རྒྱུ་བོ་ཡིན་རྒྱུ་རེད། ལྷ་ས་ནི་མ་ཐོན་ཐལ། ཞེས་དྲན་ཞོར་དུ་སྔར་ལྟར་ཕ་དྲིན་ཅན་གྱི་རྩིབ་ནས་བསྡད། དེ་དུས་ཕ་དྲིན་ཅན་གྱིས། ཅ་ན་ད་ཁེ་ཆང་ཨ་ཁུ་བསྟན་འཛིན་གྱི་ལག་ཏུ་བཞག་ནས། མདའ་མེད་ཁུ་ཟེར། ཨ་ཁུ་བསྟན་འཛིན་གྱིས་བོའུ་ཐུང་ངའི་ལག་ཏུ་བཞག་སོང་། ངས་རུམ་ལ་བསྡུས། ཨ་ཁུ་བསྟན་འཛིན་གྱིས། མི་སྡང་། བླ་མ་དཀོན་མཆོག་ནི་གསོལ་བ་ཐོབ། ཧ་བཟང་བུ། ཧྲ་ལ་ཆེ་ད། ཟེར་བར། ཕ་དྲིན་ཅན་གྱིས། འདིའི་གོང་ན་རྡོ་བརྐོས་མ་ཎི་རེ་ཡོད་ཐལ། ཁྱོས་ང་ཡར་ར་སྟེར་ཨེ་ཞོག་གི། ཟེར། ཡན་གྱི་གོམ་པ་བཞི་ལྔའི་མཚམས་ན་མ་ཎི་རྡོ་སྤུངས་ཤིག་ཡོད་ལ། ཁོང་ཚོས་ཕ་དྲིན་ཅན་བསྐྱོར་ནས་དེར་བཞག་ཡར་བསྐྱོད་དུས་ཕ་དྲིན་ཅན་གྱི་རྒྱབ་ནས་ཁྲག་མང་ཙམ་བཞུར་འདུག་རྒྱ་དམག་གིས་བོའུ་བརྒྱབ་པའི་མདའ་ནི་ཕ་དྲིན་ཅན་གྱི་སྐེ་གྲི་ཡི་དངུལ་གྱི་རྡོ་ལེབ་ཐོག་ཏུ་བརྒྱབ་ཅིང་། འདིས་ཐད་ཀར་ཕུག་མ་ཐུབ་པར། རྡོ་ལེབ་ཐོག་ནས་བཞུར་ཏེ། ཕ་དྲིན་ཅན་གྱི་བྲང་གཡས་པའི་སྟེང་ནས་ཕུག་སྟེ། རྒྱབ་ཀྱི་སོག་དབྱིབས་ནས་ཕུད་སོང་ཞིག་ཨ་ཞང་སྨོན་ལམ་གྱིས། འདི་མ་ལས་རེ་བྱེད་རྒྱུ་ཨེ་ཡོད་ད། ཟེར་བར། ཕ་དྲིན་ཅན་གྱིས། ཁ་དྲོ། ད་ཅི་ག་ལས་རྒྱུ་ཡོད་ནི་མ་རེད། ཟེར། དེ་དུས་རྒྱ་དམག་གི་རི་མགོ་ནས་བོད་སྐད་ཀྱིས། ཁྱོད་ཚོའི་མགོ་མ་བཏགས་ན་གསོད་རྒྱུ་ཡིན། ཟེར་ནས་འབོད་འདུག་ཨ་ཁུ་བསྟན་འཛིན་དང་ལོ་ཆུང་གཉིས་ཀྱིས་སྐད་རྒྱག་པའི་རྒྱ་དམག་ཕྱོགས་སུ་བོའུ་ཆ་རེ་འཕངས། རྒྱ་དམག་གིས་ཀྱང་ཚུར་ལ་ཅི་གོན་མེ་མདའ་མང་ཙམ་འཕངས་སོང་། ཕ་དྲིན་ཅན་གྱིས། བསྟན་འཛིན། ཨ་ཁུ་རྣམས། ད་ངས་ཅང་མ་ཐུབ་ཐལ། ད་ཁྱོད་ཚོ་མ་འཛིང་། མགོ་ཐོག་ཞོག་མི་ཁྱེད་ཚོ་སྡུག་ན་ཐང་ད། བྱིས་པ་ཚོ་རྗེས་ཅི་ག་བྱེད་ནི་མ་རེད། འཛིང་བསྡད་ན་རྒྱ་དམག་གིས་མི་ཆེ་ཆུང་ཤེས་ནི་མ་རེད། བྱིས་པ་ཚོ་བསད་སོང་ན་སྡུག་གི། ངེད་ཅག་གིས་ཁོང་ཚོ་ཆོས་ས་མ་བཞག་ན་གྲོང་མགོ་ཐོན་ནི་བྱེད་དགོས་ནི་རེད། ཟེར། ཨ་ཁུ་བསྟན་འཛིན་གྱིས། ཨོ་ཡ་གོ་ཐལ། ཁྱོད་སེམས་བདེ་མོ་གྱིས། ད་ནི་ངེད་ཚོ་བསད་སོང་རུང་བྱིས་པ་ཆ་ག་གྲོང་མགོ་ཐོན་ག་འཇུག་ག་ཟེར། ཡང་ཕ་དྲིན་ཅན་གྱིས། རྒྱ་དམག་གིས་འགོ་བ་སུ་ཡིན་ཟེར་ནས་འདྲི་རྒྱུ། འགོ་བ་ང་རེད་བཟོ་ད་ཁྱེད་ཆ་ག་ཅུང་དྲག་རྒྱུ་རེད། ངའི་རུམ་ན་ཁྲི་དར་ལུང་ཟམ་འཕྲོ་ཞིག་ཡོད། ད་དེ་ང་ལ་སྦྱིན་རོགས། ཟེར་བར་ཨ་ཞང་སྨོན་ལམ་གྱིས་ཕ་དྲིན་ཅན་གྱི་རུམ་ནས་ཁྲག་གིས་གཡོགས་པའི་གོས་ཐུམ་ཞིག་བླངས་ནས་ནང་གི་རི་ལི་བཞོགས་ཏེ་ཕ་དྲིན་ཅན་ལ་སྦྱིན། ཕ་དྲིན་ཅན་གྱིས། ད་ལྷག་ནོ་ཁྱོད་ཚོས་བཟོ་ཞོག་རྒྱ་ལག་ནི་ཤོར་མི་ཉན། ཟེར་བར་ཨ་ཞང་གིས་ངེད་ཚོ་ནི་སྒོ་དེ་ཟ་རུ་བཅུག་ཨ་བོ་འཇའ་པས་ངུ་ཁ་ལུག་ཞོར་དུ། ཨ་ཕ་ཁྱོད་ཅི་འདྲ་གི། ཟེར། ཕ་དྲིན་ཅན་གྱིས། སུ་ངུ་བོ་གི། འཇའ་ཁོ་ངུ་མི་ཉན། སྐྱེས་པ་ཕོ་སྡུག་ན་མི་ངུ་ཟེར་ནོ་མ་གོ་ནི། ཕ་ཁོ་ད་ངུ་མི་ཉན། ཟེར། ཨ་ཕ། ང་ལག་ཆགས་ན་ངས་ཁྱོད་ནི་དགྲ་ཤ་ལེན་ཡོང་། ཁྱོད་སེམས་བདེ་མོ་གྱིས། ཟེར། གཅེས་ཕྲུག་ཁྱོད་ཨ་ཁུ་ཞིག་གིས་འདི་འདྲ་དྲན་ཉན་ནི་མ་རེད། ང་ཤི་ཚར་ན་ད་ཁྱོད་གཉིས་ཀོ་བདག་ཡག་པོ་གྱིས། ད་ཁྱོད་ནི་ཕ་མ་གཉིས་ཀྱི་ཁ་མ་རེད། རྗེས་ནས་ཁ་ཡིབ་ཕྱོགས་རེ་འཁོར་ན་ངུ་རོ་གི་སྡེ་བ་བརླག་ཚར་ན། ཨ་ལགས་གང་ཐང་ཚང་ཉེག་སོང་ད། ཁྱེད་གཉིས་ཀ་བདག་བྱེད་ནི་རེད། ཟེར། ཨ་ཕ་ཁྱོད་སེམས་བདེ་མོ་གྱིས་ད། ནུས་ཁོ་ངས་བདག་བྱེད་ཐུབ་ནི་རེད། ཟེར། དེ་དུས་ངས། ཨ་ཕ། ང་ལག་ཆགས་ན་སྐྱེས་པ་ཕོ་རེད། དགྲ་ཤ་ངས་ལེན་ཡོང་། ཟེར་བར་ཕ་དྲིན་ཅན་གྱིས། ད་ཨ་ཕ་དགྲ་ཤ་ལེན་རྒྱུ་ཡོད་ནི་མ་རེད། རྒྱ་དམག་གིས་དེ་རིང་ཁར་སང་བོད་ཀྱི་ས་ཆ་མང་བོ་ནས་གཏོར་བཤིག་བྱེད་གོ་ནི་རེད། དུས་ཆེན་པོ་ལོག་ན་བཅོ་ཡ་མེད་ཟེར་ནི་རེད། ད་དགྲ་ཤ་ལེན་འཇོག་ས་ཞིག་ཡོད་ནི་མ་རེད། ད་ལྟ་ཤི་གོ་ནི་ཨ་ཕ་ཁེ་རེ་མ་རེད། ང་ཚོ་ལམ་ནས་རིག་ཐལ་མོ། དེ་རིང་ལས་ཁོ་ཁོང་རྣམས་ནས་ཡང་བསད་ཚར་ཐལ། ད་ཁྱོད་ཨ་བའི་ཁ་ཉོན། ཨ་ཕས་ཁྱེད་གཉིས་ལྷ་སར་བསྐྱལ་མ་ཐུབ་ཐལ། ས་མཐའ་འདི་ནས་སྐྱུར་དགོས་ཐུག་ཐལ་ད། ད་དྲང་ནི་རེད། ཨ་ཁུ་བསྟན་འཛིན་ཁོང་ཚོས་བསད་མ་སོང་ན་ཁྱེད་གཉིས་བདག་བྱེད་ནི་རེད། ད་བཙལ་ན་བླ་མ་དཀོན་མཆོག་གི་ཐུགས་རྗེས་ཁྱེད་གཉིས་ཀྱི་མགོ་ཐོན་ཐུབ་ནི་རེད། སོགས་བཤད། ཕ་དྲིན་ཅན་གྱི་སྐད་ཆ་བཤད་དུས་མིག་བཙུམ་ནས་བཤད་འདུག་ལོ་ཆོ་ཐོན་ཡོང་ནས། ད་ནི་རྒྱ་དམག་གང་ཟིག་ཡོད་ན་མི་རིག་གི། མྱི་དང་ཁྱོད་ཅི་འདྲ་གི། ཟེར་བཞིན་དུ་ཕ་དྲིན་ཅན་གྱི་མགོ་བསྐྱོར་ཏེ་ངུ་ལུག་བྱེད་ཞོར་དུ་བསྡད། ཨ་ཁུ་བསྟན་འཛིན་གྱིས། ད་ཅི་ག་བྱེད་རྒྱུ་མེད་གི། དགའ་དང་དབུགས་ཆད་ན་ང་ཚོའི་མགོ་འདོགས་འཇོག་བརྒྱ་ཆ་རེ་བསད་ནི་རེད། ང་ཚོ་གསོན་པོ་མི་ངུ་ཁོ་ཐག་རེད་ད། བྱིས་པ་ཚོ་ཁྱོད་ཨེ་སྐྲག་ག་ཟེར། དེ་དུས་ཕ་དྲིན་ཅན་གྱིས་གླུ་ཐུང་གཅིག་གཉིས་བྱས་ཤིང་། ཁ་ནང་ནས་ཁྲག་བཞུར་འདུག་ཨ་ཞང་སྨོན་ལམ་གྱིས། འདིར་ཁོ། ཕ་བཟང་བུ། སྐྲག་མི་དགོས། གསོལ་འདེབས་གྱིས། ཟེར་ཞོར་དུ་ངུ་ལབ་བྱས། ཨ་ཁུ་བསྟན་འཛིན་གྱིས། མྱི་དང་། ད་ཁྱོད་སེམས་བདེ་མོ་གྱིས། ཞི་ལུ་གཉིས་ཀ་ངེད་ཚོས་བདག་བྱེད་རྒྱུ། ཁ་སང་དེ་རིང་རྒྱ་དམག་མང་བོ་བསད་ཡོད་ཐལ་མོ། ཁྱོའི་རོ་རྐྱེན་ལོན་ཡོད་ནི་རེད། ད་སེམས་བདེ་མོ་གྱིས། ཟེར་ནས་ངུས་སོང་། རོགས་པ་ཆ་རེ་ཡང་ཤུལ་དུ་ཉལ་ལས་ངུ་འདུག་དེ་སྐབས་ཕ་དྲིན་ཅན་གྱི་མགོ་ཡར་བཀྱགས་ནས། བསྟན་འཛིན། ཕ་བཟང་བུ། ངུ་གཞུག་ཆེ་ཉན། ད་ནི་ང་ཚོ་ལས་ཞིག་གིས་ཁ་འཐོར་ནི་རེད། ཁྱོད་ཚོ་རྒྱ་ལག་ནས་ཐར་རྒྱུ་མ་རེད་གོ་ད། ཁོ་ནི་བྱིས་པ་ཚོ་འཇོག་ས་བཅོལ་ས་རེ་ཨེ་ལོན་འདུག་ཟེར། ཨ་ཁུ་བསྟན་འཛིན་གྱིས། ད་མི་ཆེ་སོ་ཐར་ནི་མ་རེད་ད། བྱིས་པ་ཚོ་ཁྱོད་སེམས་བདེ་མོ་གྱིས་ད། བཀོད་པ་རེ་ཡོད་ནི་རེད། ཟེར། ཨོ་ཁ་དྲོ། ད་ངས་ཁྱེད་ཆ་ག་སྡུག་དཀའ་ཐལ་མོ། ཟེར་ཞོར་དུ་ཕ་དྲིན་ཅན་གྱི་མིག་གིས་བལྟས་ཏེ། འཇའ་ཁོ་ག་རེད། ཕ་བཟང་བུ། ཁྱེད་གཉིས་ངུ་གི་མེད་ད། ཟེར་བར། ངས། ཨ་ཕ། ངེད་གཉིས་ངུ་གི་མེད། ཅེས་བཤད། ཕ་དྲིན་ཅན་གྱིས། ཨོ་ཡ། ཕ་བཟང་བུ་གཉིས། ངུ་མི་ཉན། ཨ་ཕའི་ཚེ་འདི་ནས་ཕ་ར་མི་རྟ་མང་བོ་བསད་ནི་རེད། སྔ་མོ་རྒྱ་མ་ཆུ་ཚང་ནས་འཛིངས་དུས་ངེད་ཚོས་མ་ཆུ་ཚང་གི་རྒྱ་མང་བོ་བསད་ནི་རེད། ཁ་སང་དེ་རིང་རྒྱ་དམར་ཚང་ནས་བསད་ནི་རེད། དོ་དགོང་རྗེས་ང་ཚུར་ར་བསད་ནི་རེད། ད་ང་རང་གི་ཚེ་ཚད་ཐོན་ནི་རེད། ང་སྐྲག་གི་མེད། ངས་ཨ་ལགས་ཚང་ནི་གསོལ་བ་འདེབས་དགོ། ཞེས་བཤད་ཞོར་དུ་ཕ་དྲིན་ཅན་གྱི་སྐད་ཇེ་གཉོམ་དུ་བུད་སོང་། རྗེས་ནས་ཅི་བཤད་པ་མི་གོ་བས་མི་ཀུན་འཇམ་ཅག་གིས་བསྡད་སོང་། ཨ་ཁུ་ཚོས་གསོལ་འདེབས་བྱེད་ཞོར་དུ་གཅིག་རེ་འདོན་འདུག་ཨ་ཁུ་བསྟན་འཛིན་གྱིས་དལ་མོ་བྱས་ཏེ། ཕ་དྲིན་ཅན་གྱི་མགོ་མ་ཎི་རྡོ་ལེབ་ཞིག་གི་ཐོག་ཏུ་བཞག་སོང་། ཨ་བོ་འཇའ་པས་མ་ངུས། ང་རང་མ་ངུས་པར་སེམས་ནས་ཕ་དྲིན་ཅན་གྱི་བཤད་པ་ལོས་བདེན། ལམ་རི་ལམ་ན་ཅི་འདྲ་མི་མང་བོ་བསད་ཡོད་གི། ཐམས་ཅད་འདྲ་འདྲ་རེད། མི་རང་གི་ལས་རེད་བསམ་སོང་། མཚམས་འདི་ནས་ངལ་གསོ་ཅུང་ཙམ་བྱེད་རྒྱུ། ང་ཚོ་ཐེངས་རྗེས་མར་མཇལ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་64བ་ལ་གསན་རོགས། གནམ་ནས་སྐར་མ་ཁྲ་ཐར་རེ་ཤར་དུས་ང་ཡི་ཕ་དྲིན་ཅན་དབུགས་ཆད་དེ་དལ་མོ་བྱས་ནས་ངེད་བུ་སྤུན་གཉིས་ཀ་ཤུལ་དུ་བསྐྱུར་ཏེ་འཇིག་རྟེན་འདི་ལ་ཁ་ཕྱིར་འཁོར་གཏན་ནས་མེད་པར་བདེ་ཞིང་དུ་ཕེབས་སོང་། ཨ་ཁུ་བསྟན་འཛིན་དང་ཨ་ཁུ་ཚོས་ཕ་དྲིན་ཅན་གྱི་གོན་པ་ཕུད་ནས་རོ་ལས་བྱེད་ཀྱི་ཡོད་ཅིང་། རྒྱ་དམག་གིས་གནམ་དུ་འོད་མདའ་རེ་གཉིས་འཕེན་འདུག་པ་ལས་བོའུ་འཕེན་གི་མེད། ང་ནི་དེར་བསྡད་ནས་ཡིད་སྐྱོ་བའི་འདང་མང་བོ་རྒྱག་དགོས་པར་གྱུར། ངས་སྙིང་ཐག་པ་ནས། སྐྱབས་བླ་མ་དཀོན་མཆོག་གསུམ་པོ། ངའི་ཕ་བོ་ས་མཐའ་འདི་ནས་ད་ཤི་གསོན་ཁ་ཁ་བྲལ་སོང་། རང་ཡུལ་སྡེ་ཤུལ་དུ་བསྐྱུར་ཏེ། སྟོད་ཉི་མ་ལྷ་ས་བསམ་ནས། སྤྲིན་དཀར་པོ་ཐོད་ལ་བཟུང་ཞིང་། ས་ནག་པོ་འདོམ་ལ་འཇལ་ཏེ། ས་འདི་ལ་ཐོན་པའི་ཉིན་པར། ངའི་ཕ་བོ་རང་དབང་མེད་པར་རྒྱ་བཙན་པོའི་ལྕགས་མདའི་འོག་ནས་ ཕ་དྲིན་ཅན་སྲོག་ཁྲག་དམར་བོ་ས་མ་ཎི་ལུང་ནང་བརྡབས་སོང་། རྫ་ངམ་རིའི་ཆུང་ཕྱོགས་སྒོམ་དགོ། སྒོ་མ་ཎི་ལུང་ཆུང་འདི་ནི་ཕ་དྲིན་ཅན་ཐོ་རེས་འཇོག་སའི་ཤིང་བར་དོ་དུར་སར་གྱུར་ཐལ། སྡུག་ཆེ་བའི་ཁོ་ཐག་ཆད་ནས་ཡིད་སྐྱོ་བའི་མིག་ཆུ་སྐམ་ཐལ། སྐྱབས་བླ་མ་དཀོན་མཆོག་གསུམ་པོ། ཕ་དྲིན་ཅན་རྣམ་ཤེས་ཆེན་པོ། ནུབ་བདེ་བ་ཅན་གྱི་ཞིང་ལ། འདྲེན་འགྲོ་བའི་སྨོན་ལམ་ཡང་ཡང་། སྒོས་སྐྱབས་མགོན་ཡིད་བཞིན་ནོར་བུ། བུ་ཁ་བ་ཅན་གྱི་སྡུག་འདི། ད་ཡང་ཡང་གཟིགས་རོགས་མཛོད་ཅིག་གན་རི་བོང་གླག་གིས་ཆེ་ན། ཡར་འབོད་ས་ཨར་སྔོན་གནམ་རེད། གནམ་སྔོན་མོ་ཡ་ལན་མེད་ཁི། མར་འཛུལ་ས་དོག་མོ་ས་རེད། ས་དོག་མོར་འཛུལ་ཁོང་མེད་ཁི། ང་གཉོམ་ཆུང་ས་མཐའ་འདི་ནས། སྡུག་ཆག་སྒོ་མགོ་ལ་ལྷུང་ན། ཡིད་འཁོར་རྒྱུ་ཁྱོད་ལས་མེད་ཁི། སེམས་སྐྱབས་ས་ཁྱེད་ལས་མེད་ཁི། སྐྱབས་འཁྲུལ་མེད་ཡིད་བཞིན་ནོར་བུ། ངའི་དྲིན་ཅན་ཨ་ཕ་གང་གི། སྲོག་དམར་བོ་དགྲ་ལག་ཤོར་དུས། ཡར་སྔས་མགོར་བླ་མ་མེད་ཁི། ཆོས་འདོན་མཁན་གྲྭ་ཚང་མེད་ཁི། མགྲིན་ཆོས་སྐད་རྣ་བས་མ་གོ། དགེ་བསྔོ་སྨོན་མིག་གིས་མ་རིག་ཁྱེད་དྲིན་ཅན་རྩ་བའི་བླ་མས། གན་རྣམ་ཤེས་སྦྲང་ཆུང་འདྲ་བོ། ཚེ་ཕྱི་མར་སྐྲག་ཏུ་མ་འཇུག་རླུང་སེར་བས་འཁྱག་ཏུ་མ་འཇུག་ཡུལ་གཞན་ནི་འཁྱམ་ག་མ་འཇུག་ལས་ངན་པ་ལེན་དུ་མ་འཇུག་ཡར་འདྲེན་པའི་ལམ་སྟོན་ཁྱེད་ཡིན། ལས་ཀྱི་ལན་བཅབ་ས་ཁྱེད་ཡིན། ཐུགས་མ་ཡེངས་ཡིད་བཞིན་ནོར་བུ། བོད་ཁ་བ་ཅན་གྱི་ཡུལ་འདི། ཤི་ཆོ་མེད་ཁྲི་སྟོང་མང་བོ། ཡར་འདྲེན་པའི་དུས་ལ་བབ་འདུག་ཁྱེད་ཐུགས་རྗེའི་བྱིན་རླབས་མ་ཆུང་། ཞེས་གསོལ་བ་སྨོན་ལམ་བརྒྱབ་ཅིང་། ངའི་ཡང་སེམས་སུ། ཕ་དྲིན་ཅན་བདེ་ཞིང་སྐྱིད་རྒྱུ། ཤི་བར་དོ་འཕྲང་དམར་ནང་ནས་ཁྱོད་ལུས་སེམས་བདེ་མོ་སོང་དང་། ཁྱོད་ཆོ་མེད་རེད་བསམ་མ་འདུག་རོ་བདག་མེད་རེད་བསམ་མ་འགྱོད། ང་མ་ཤི་ཚེ་འདིར་བསྡད་ན། ངའི་ཕ་ཤུལ་བུ་ཡིས་བསྐྱངས་ནས། སྟོད་ཉི་མ་ལྷ་སར་ང་འགྲོ། ཁྱོའི་དགེ་བ་ང་ཡིས་སྒྲུབ་ཆོག་ཁྱེད་རྣམ་ཤེས་གང་དུ་ཡོད་ན། སེམས་གཏད་ནས་ང་ལ་ཉོན་དང་། ཡར་འདྲེན་པའི་དུས་རེ་ལོས་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། ཞེས་ཚེ་གཅིག་ལ་འདོན་འདོན་ཐམས་ཅད་ཕ་དྲིན་ཅན་ཁྱེད་ཀྱི་དོན་དུ། ངས་བསྔོ་བ་སྨོན་ལམ་བྱེད་རྒྱུ། ཞེས་གསོལ་བ་སྨོན་ལམ་བརྒྱབ་པ་ཡིན། ང་རང་གིས་འདི་ལྟར་དྲན་ཞོར། དུས་ཚོད་ཅི་ཙམ་འགོར་སོང་བ་མ་ཤེས། ཡང་བསམ་བློ་རེ་བཏང་ན། དེའི་ལོག་པའི་སྡུག་བསྔལ་ནི། ཡུལ་རྒྱལ་ཁམས་ཀྱི་མགོ་རུ་ལྷུང་བའི་སྡུག་བསྔལ་རེད་མ་གཏོགས། ངའི་ཕ་བུ་ཆ་ག་ཁེ་རུ་མ་རེད། ལམ་ནང་ནས་འདི་འདྲའི་མི་མང་བོ་བསད་རྨས་བྱས་ཤིང་། སྡེ་དགོན་མང་བོ་གཏོར་བཤིག་བྱས་ཡོད་པར་བལྟས་ན། དུས་ངན་ཆེན་པོ་ཚོས་ན་བྲོས་ནས་ཐར་ས་མེད་པ་ད་ནི་ཤེས་སོང་། འོན་ཀྱང་། འགྱོད་པ་བྱས་རུང་མ་བྱས་རུང་། ད་ནི་ཡོད་ཚད་ཚར་བ་རེད། རྗེས་ནས་ངས་ཧ་གོ་སོང་། ངེད་ཚོ་གཏོར་ཉིན་ནི་སྤྱི་ལོ་1958ལོའི་ཟླ་9པའི་ཚེས་9ཉིན་ཡིན་ཞིང་། ད་ཐེངས་ཀྱི་ལེ་ཚན་དཔྱད་མཚམས་འདི་ནས་འཇོག་རྒྱུ་ཡིན་ལ། ཁྱེད་རྣམས་ཀྱིས་སེམས་གཏད་ནས་གཟིགས་པར་ཐུགས་རྗེ་ཆེ་ཞུ། ལེ་ཚན་རྗེས་མའི་ནང་དུ། ད་དུང་རང་སེམས་དགའ་སྐྱོ་སྡུག་གསུམ་གྱི་རྒྱུ་མཚན་མང་བོ་མུ་མཐུད་ནས་ཞུ་རྒྱུ་ཡོད་པས། ཁྱེད་རྣམས་ཀྱིས་སྔར་ལྟར་ཞིབ་གཟིགས་མཛད་པར་དགའ་བསུ་ཞུ། ད་བདེ་མོ།